ད་དེ་རིང་ཁ་སང་སྤྱི་ཚོགས་འདི་ནང་ལོགས་ལ་ཡ་དྲང་པོ་དྲང་བཞག་དང་ཡར་རྒྱས་ཅིག་འགྲོ་སོང་ན་མ་རྐང་པ་འཐེན་གྱི་འདུག་ཨ། སོ་སོ་སྤུ་གུ། དཀོན་མཆོག་གསུམ་སྤྱི་པ་ལ་ཡ་ཕན་ཐོགས་ཡག་པོ་བྱས་ནས་ཡར་འགྲོ་བསྡད་དེ། ཨ་མ་བཙོན་ཁང་ནང་བདག་ལ་ལབ་སོང་ཨ། ཡག་པོ་རེད་པས་དེ་ཚོ། ད་བཙོན་ཁང་ནང་ང་བཙོན་ཁང་ནང་འགྲོ་ཡི་མེད། ངས་བོད་རིགས་སྤྱི་མཐུན་ཚོགས་པ་ལག་པར་རྩིས་སྤྲད་ཡོད། ད་ལྟ་བར་དུ་ཁྱེད་རང་ཚོ་གི་ལབ་རྒྱུ་བྱེད་བ་མཆན་བྲིས་ངེས་བྱེད། ད་ལྟ་སྤྱི་མཐུན་ཚོགས་པ་ལ་སྐད་ཆ་དྲིས། འདི་འདྲའི་འདྲ་བོ་ཞིག་རེད། ང་ཚོ་བོད་མི་མང་ཚོ། ནིའུ་ཡོག་མི་མང་ཚོ། ང་དབུས་གཙང་ཚང་མ་ལ་ཡང་མེད། ང་དབུས་གཙང་སྐབས་18ཀྱི་དབུས་གཙང་འོས་བླུག་མཁན་དེ་དབུས་གཙང་རང་ཡིན། ཡིན་ནའི་རེ་གཉིས་ཅིག་ནག་པོ་འཁྲབ་ན་ཕར་ཕྱོགས་རེད་ཚུར་ཕྱོགས་རེད་ལ་ཡང་མེད་ད། བོད་ཆོལ་ཁ་གསུམ་དེ་ཚུར་གཅིག་ཁྲིད་ཡ་ཆེད་དུ་ཡར་ལངས་རྒྱུ་ཞིག་ཡིན། ཁམས་པ་སོ་སོ་ཕ་ཡུལ་ཨ་ཕ་ཡིན་ན་ཁམས་པ་ཡིན། ཧ་གོ་སོང་། ཨེ་མོ་ཤན་མ་འགྲོ་བསམ་སྟེ་སི་ཊོང་བྱས་ནས་སྐད་ཆ་བཤད་དགོས་བསམ། ཡིན་ནའི་རི་ཡ་ལི་ཊི་སྒང་སླེབས་དུས་སོ་སོ་ལ་འདི་ཡོང་གི་འདུག་ཧ་གོ་སོང་། ཨ་ནི། སོ་སོ་ཕ་མ་ཡིན་འགྱོད་པ་སྐྱེ་གི་རེད། སེམས་ཁྲལ་ཡོང་གི་རེད་ཡོང་གི་མ་རེད། སྤུ་གུ་ལོ་ཆུང་ཆུང་ཅིག་སྒང་ལ། སྤྱི་པ་ལ་ཞབས་ཕྱི་ཞུས་བསྡད་པ་སྒང་ལ། ང་རང་བུ་མོ་ཡིན་ན། ད་ལྟ་བར་དུ་གཞས་བཏང་ནས་བོད་རིགས་སྤྱི་མཐུན་ཚོགས་པ་ད་སྐབས་ག་དུས་ནས་སོ་སོ་སྤུ་གུ་གཞས་བཏང་ང་ལོ་བརྒྱད་ནས་ཕྱིན་ནས་ཀོ་ལེཇ་བར་དུ་མ་འགྲོ་བར་དུ། ད་སྐབས་ག་ཚོད་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། བུད་མེད་ཚོགས་པ་ཡིན་ནའི་རེད། གཞོན་ནུ་ཚོགས་པ་ཡིན་ནའི་ཚང་མ་དང་བླངས་རང་གིས་སྤྱི་པ་ལ་ཕན་ཅིག་ཐོགས་ན་བསམ་ནས་ད་ལྟ་བར་དུ་སྒོར་ཏོག་གཅིག་མེད་པའི་ཐོག་ནས་དང་བླངས་རང་བྱས་ནས་བཏང་ཡོད་ད། སྤོབས་པ་ཡོད་ད། ངས་གཞས་པའི་དངུལ་ལེན་མཁན་སྡུག་ཅག་རེད་རྩ་བ་ཉིད་ནས་ལབ་ཀྱི་མེད་ད། ལོས་ལེན། གཞས་པ་གཞས་མ་ཁ་ཤས་ལ་དགོས་རེད། ཁང་གླ་སྤྲད་དགོས་རེད་བསྡད་དགོས་རེད། ཡིན་ནའི། ང་རང་སྤུ་གུ་དེ་ལ་ངའི་དམིགས་ཡུལ་དེ་ག་རེ་ཟིན་མེད་ལབ་ན་སློབ་སྦྱོང་གི་མཐར་སྐྱེལ་ཆུང་ཆུང་ནས་བཀའ་དྲིན་ཀླད་པ་འདི་སླེབས་ཡོད། འདི་ཡང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཀྱིས་ཡག་ཐག་ཆོད་ཆགས་བསྡད་ཡོད། སྤོབས་པ་ཐོག་ནས་བཤད་དུས་སྤོབས་པ་མཐོན་པོ་དང་གདེང་ཚོད་ལ་ཞིག་ཐོག་ད། ད་ང་སྐད་བོད་སྐད་དེ་དེ་མང་ཤེས་སོང་། ད་རེས་སྤྱི་འཐུས་ཚོགས་པ་ཚང་ནས། འདི་འདྲ་ལབ་དུས་ཨ་མ་གཅིག་ལ། ང་མ་གཅིག་གིས་སྤུ་གུ་གསོས་ནས་ཡོང་རྒྱུ་ཡིན། ཧ་གོ་སོང་། མ་གཅིག་གིས་སྤྱི་མཐུན་ཚོགས་པ་ལ་ལས་ཀ་བྱས་ནས་ཡོང་རྒྱུ་ཡིན། སྤྱི་མཐུན་ཚོགས་པ་གི་ལས་གཞི་ཁས་ལེན་བྱས་ནས་ལས་གཞི་གཅིག་ལ་ཉི་མ་གཅིག་ཕྱིན་མེད། ང་མ་གཅིག་གིས་བྱེད་ཐུབ་ཀྱི་ཡོད། ལས་ཀ་ཉི་མ་དྲུག་ལས་ཀྱི་ཡོད། ཧ་གོ་སོང་། ད་ཁྱེད་རང་ཚོ་ང་དྲང་པོ་དྲང་བཞག་བཤད་ཡ་དེ་ད་འདི་ཚོ་སྡུག་ཅག་རེད། ད་ཁྱེད་ཚོ་ལ་ཟེར་ལ་ཟེར་དེ་ངོ་འདི་ཡོད། དེ་རྒྱལ་བ་རིན་པོ་ཆེ་ཁོང་སུ་ད་འདི་ག་གང་ཞིག་ག་རེ་ལྷ་ཁང་མེད་ཚིག་ནས་རྫུན་ཤིག་ཤིག་ད་ཅིག་སྐུ་མདུན་ཁོང་གིས་ཅིག་གསུང་གི་དང་འདི་འདྲའི་འདྲ་པོ་ཡིན་ན་ཁྱེད་རང་ཚོ་ནི་མི་གཞན་པ་ནང་ཚོ་བླུག་ང་ལ་འོས་ཤོག་མ་དགོས། I don't need འོས་ཤོག་ངས་ཅིག་ལངས་ན་ཕན་ཐོགས་རེད་བསམ་སོང་། ཨ་ནི་ངས་ནང་ལོགས་ལ་ཆབ་སྲིད་རྩེད་མཁན་དེ་ངས་བཀག་ཐུབ་ཀྱི་ཡོད། ད་ལྟ་ཡིན་ནའི་ངས་བཀག་ཡ་ཡིན། ང་གལ་སྲིད་ང་ཐོབ་པ་འདྲ་པོ་བྱས་ན། ཤིང་འདི་མེད་ན་ངས་ཇོ་རིན་པོ་ཧ་མི་ཧ་མི་ལ་ཁེར་ངས་ལས་ཀ་ག་རེ་བྱེད་ཐུབ་ཐུབ་ངས་བྱེད་ཀྱི་རེད་ད། ཆབ་སྲིད་རྫུན་མ་ཞིག་རྩེད་མཁན་གཅིག་གཉིས་བྱས་པ། ངས་འདི་འདྲས་རྩེད་སོང་ན་ངས་ཐོར་འདི་གང་ངས་ད་ལྟ་ཡིན་ནའི་ང་རྩོད་པ་རྒྱག་ཡ་ཡིན། ངས་འདི་ལབ་ཡིན། ང་ལ་འོས་ཤོག་དགོས་མེད་ཁྱེད་རང་ཚོ། ཁྱེད་རང་ཚོ་འདི་འདྲས་དོན་དག་ལ་ང་ལ་འོས་ཤོག་གཅིག་འདི་ཡིན་ན། I don't need འོས་ཤོག་ངས་འདི་ཁ་ཐུག་ཡིན་ད། ཨོ་ག་ན་དང་བླངས་དུང་ཚོ་ཉི་མ་ལྔ་འདི་འདྲས་བྱས་ན་ཏག་ཏག་བསྡད་ཀྱི་མ་རེད། ཉི་མ་རེ་རེ་ལ་125་25་སྤྲད་ཀྱི་རེད། འགྲིག་གི་རེད་ལབ་སོང་། འདིའི་ཆ་ལ་ཨོ་ད་འདིའི་སྐོར་ལ་ལྟ་མཁན་ཅིག་མི་གཅིག་ཡིན་གཅིག་མིན་གཅིག་སྐོར་ཡང་དང་བླངས་གཅིག་པུ་བཞག་ན་འགྲིག་གི་མ་རེད། ལྟ་མཁན་འདི་ལ་ཨ་ནི་ཀེ་ཤི་རེད་ད་ཀེ་ཤི། སྒོར་མོ་250་སྤྲད་དགོས་རེད་ལབ་སོང་། ངས་སྐད་རྒྱག་ཡིན། ག་རེ་བྱེད་ཚེ་ད་ཡང་ཁ་ཤས་སྙིང་རྗེ་གི་ད་རྒྱུན་ལས་གཞན་པ་དང་ཚོ་གི་སྙིང་རྗེ་ད་ཅིག་འདི་བྱས་ཏེ་ཨ་ནི་ང་ཚོ་རྩིས་པ་གི་ཡང་ལམ་སང་རྩིས་རྒྱག་གི་འདུག་རྩིས་རྒྱག་ན་ཨོ་ཉི་མ་ལྔ་ལ་མི་ལྔ་ལ་125་ཡིན་ན་1250་རེད་འདུག་ཨ་ནི་འདི་200་ད་མ་ལྟ་མཁན་འདི་ལ་ཡང་250་ཅི་ད་མེན་ལིཌ་བྱེད་མཁན་འདི་ལ་250་ཡིན་ན་ཉི་མ་ལྔ་ལ། 1250་ཆགས་2500་རེད་འདུག་འགྲིག་ས་རེད། ད་འདི་ཧོལ་འདི་ཆེན་པོ་རེད། ཨ་པར་ཊི་མེན་ཊི་འདི་ཚོ་བྱས་ནས་འདི་འདྲས་བྱས་ནས་ཐག་གཅོད་བྱེད་རེད། ངས་མོས་མཐུན་མེད་ལེ། དང་བླངས་ལབ་ན་དང་བླངས་རེད་བ། What is volunteer ལབ་ན་ག་རེ་ལབ་དགོས་རེད། དང་བླངས་མ་རེད་པས། ཨ་ནི་ཨ་རི་ལ་ཨ་ནི་དངུལ་125་25་སྤྲད། ད་འདི་ཚོ་ད་འགྲིག་གི་འདུག་འདི་གས་ཀྱི not big deal but འདི་འདྲས་ཡིན་ན་ང་ཚོ་གི་ད་གླ་མེད་གླ་གོང་ཆེན་པོ་ཅིག་སྤྲད་ཀྱི་མེད། ཡིན་ནའི་ཏོག་ཙམ་ཅིག་འདི་འདྲས་བྱེད་ཀྱི་ཡིན་ལབ་ན་འགྲིག་གི་འདུག་ཨ་ནི་ལིཌ་བྱེད་མཁན་ལ་250་ཀེ་ཤི་སྤྲད་ཀྱི་ཡིན་ལབ་ན་འདི་དང་བླངས་ག་འདྲས་ཆགས་ཀྱི་ཡོད་རེད་པས། འདི་ངས་དྲི་བ་བཏང་ཡིན། ག་རེ་ཡི་དང་བླངས་རེད་པས་ལེ། འདི་འདྲ་ཡིན་ན་ཨ་ནི་ང་ཚོ་མར་གསལ་བསྒྲགས་བྱེད། 250་སྤྲད་ཀྱི་ཡིན། ལིཌ་བྱེད་མཁན་ཡིན་ན་འདི་འདྲ་བྱས་ན་འགྲིག་གི་འདུག་འདི་དང་བླངས་མ་རེད་བ། མིང་དང་བླངས་དངུལ་སྤྲད་དགོས་ཡ་ལས་ཀ་འདི་ཏག་ཏག་བསྡད་མ་རེད། ད་ཡིན་ནའི་མེ་ཇོ་རི་ཊི་ཚང་མ་མོས་མཐུན་ཡོད་རྒྱུ་ཆགས་སོང་ར། ཡིན་ནའི་ང་རང་གི་སྐོར་ལ་ང་རང་གི་སྐད་ཆ་འདི་བཤད་པ་ཡིན། ད་འདི་འདི་འདྲ་བྱས་ན་ཏག་ཏག་བསྡད་ཀྱི་མི་འདུག་ད་ལབ་ཡ་འདི་དེ་ནས་ལབ་དགོས་ར། སྤྱི་པའི་དོན་དག་སྤྱི་པའི་པེ་ཤག་སྐད་ཆ་བཤད་དགོས་ར་མ་གཞི་ངས་སྐལ་བཟང་མོ་སྦ་ཁུག་ནས་སྤྲད་འོང་མི་འདུག་ད་དུས་ནམ་ཡང་འདི་འདྲ་སོང་ཙང་ཨེ་འདྲ་སྐད་ཆ་བྱུང་རེད། ད་འདི་བྱུང་དུས། ད་འགྲིག་རེད་ལ། མི་ཚང་མ་མང་མོས་ཐག་གཅོད་བྱས་ན་ང་ཡིན་ནའི་རྒྱལ་པོ་བུ་ཡིན་ནའི་ཤོར་ཡ་རེད་བ། གལ་སྐུ་ཆེན་མ། Okay done. ད་འགྲིག་གི་འདུག་ད་སྲིད་སྐྱོང་ཕེབས་འགྲོ་ཡོད་རེད། ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཡིན་དང་ཡིན་ལ་འདི་འདྲས་འགྲོ་རྒྱུ་རེད། ད་འགྲོ་ཚར་དེ་འདི་སང་ཉིན་next day རང་ལ་རེད། སང་ཉིན་རང་ལ་ཨ་ནི་ང་ཚོ་ལ་ཡ་ ཡང་ཁ་པར་འདིའི་ནང་ལོགས་མེ་སེ་ཇི་ནང་ལོགས་ལབ་ཡོང་གི་རེད། ཨོ། ད་འདི་དང་བླངས་དང་འདི་འདྲས་བྱས་ན་ཡོང་གི་མ་རེད། འདི་ག་རེ་ཡིན་ཟེར་ན་ད། ཨ་ནི་དང་བླངས་དེ་ཚོ་ཉི་མ་ལྔ་ལ་རྟག་པར་མ་ཡོང་གཅིག་བྱས་ཟེར་ན་ཨ་ནི་ང་ཚོ་འཐུས་ཤོར་འགྲོ་གི་རེད། ཨ་ནི་སྲིད་སྐྱོང་ཕེབས་ཡག་ལ་ཨ་ནི་ང་ཚོ་བདུན་ཕྲག་གཉིས་ཙམ་མ་ཞིག་ཡོད་མ་རེད། དེ་འདྲས་སོང་ཙང་ཨ་ནི་ང་ཚོ་འདི་བྱེད་ཀྱི་ཡིན། སྒོར་མོ་ག་རེ་དེ་མེག་སི་ཀན་ལ་ནི་ཨ་ནི་མེག་སི་ཀན་གྱི་ཨ་ནི་སྒོར་མོ་6000་ཁྱེར་ཤོག་ལབ་འདུག 6000་ཁྱེར་ཤོག་ལབ་འདུག Stop. 6000། མེག་སི་ཀན་གྱི་ཨ་ནི་6000་ཁྱེར་ཤོག་ལབ་འདུག་ཨ་འདིར་བྱས་ཏེ་མེག་སི་ཀན་ལ་ཨ་ནི་འདི་བྱས་ནས་ཐག་བཅད་ཀྱི་ཡིན། 6000་སྤྲད་ཀྱི་ཡིན་ལབ་རེད། མེག་སི་ཀན་ལམ་སང་སླེབས་པ་དང་ཅེག་བྱས་པ་དང་མེག་སི་ཀན་ཀམ་པ་ནི་སུ་རེད། ག་རེ་སྤྲད་དགོས་རེད། ག་པར་སྤྲད་ཀྱི་ཡོད་རེད། དྲི་བ་བཏང་གི་ཡིན། ང་བཏང་མཁན་ང་ཡིན། ག་འདྲ་ག་འདྲ་འདི་གི་6000་སྤྲད་སོང་ན་ག་རེ་ག་རེ་ཨིན་ཀུ་ལུཌ་བྱེད་དགོས་རེད། ང་ཚོ་སྤྱི་ཁང་གི་སྒང་གི་འདི་སི་ལིང་ཚང་མ་ནི་ཌོབ་སི་ལིང་རེད། འདི་འདྲ་ཡིན་དུས་ངས་སྐད་ཆ་དྲིས་པ་ཡིན། ག་འདྲ་ཟེར་བས་ཟེར། དེ་འདྲ་ཡིན་དུས་ཨ་ནི་དེ་འདྲ་ལ་ད་གང་ལྟར་ཚོགས་མི་གཅིག་གཉིས་ཀྱིས་གཅིག་གིས་ད་དང་ཤོས་ཁོ་རང་ནི་ཨོ། one step away from ད་སྲིད་སྐྱོང་སླེབས་ཡ་ལ་སི་ཊེབ་གཅིག་མ་ཞིག་ཡོད་མ་རེད། 6000་སྤྲད་དགོས་རེད་ལ། བསྟན་དགོས། ག་རེ་བྲིས་ཡོད་རེད། གནངས་ཉིན་ཀ་འོས་བསྡུ་གི་འདི་མ་ཚང་མ་འདི་བྱེད་དགོས་རེད་ལབ་དུས་ག་རེ་བྲིས་ཡོད་རེད། བེག་གྲའུན་འདི་ལ་ཨ་ནི་རྒྱབ་གཉེར་གཉིས་དགོས་ཡོད། མི་གཉིས་ཀྱིས་ཨ་ནི་ཁོ་ཨ་ནི་ང་གཙང་མ་ཡིན། ཁོ་གཙང་མ་རེད་ལབ་ནས་ཝིཊ་ནེས་ཡོད་ན་ཨ་ནི་བེག་གྲའུན་ཅེག་འདི་འགྲིག་ཡོད། འདི་རྒྱ་གར་གཞིས་ཆགས་དང་མི་ནི་མ་དང་འདི་ཚོ་གི་བེག་གྲའུན་མ་རེད་བ། Come on, man. སྤྱི་ཁང་is almost10 million. ང་ཚོ་སྤྱི་ཁང་འདི་མི་ལི་ཡན་10་གི་སྤྱི་ཁང་དང་མི་ལི་ཡན་10་གི approx100%. ད་ངས་ཁ་ཐུག་ལ་མི་ལི་ཡན་10། 10 millions ལ་ཨིན་བེག་གྲའུན། ཨོ་སྐལ་བཟང་དབང་མོ་གཙང་མ་རེད་ལབ་ནས་ད་ངའི་གྲོགས་པོ་གྲོགས་མོ་ཅིག་ཁྲིད་ཡོང་ན་འདི་འདྲས་རེད། འདི་འདྲས་འདྲ་བོ་ཞིག་ཡིག་ཆ་བཟོ་གི་ཡོད་རེད། འདི་ག་བཟོས་དུས་ངས་ང་རང་གི་རྒྱུ་འབྲས་སྐད་འཕྲིན་ནང་ལོགས་ལ་ཡང་རྩོད་པ་རྒྱག་ཡང་རྩོད་པ་མ་རྒྱག་རང་རྒྱག་རེད། ད་གང་ཡིན་ཟེར་ན་རྩོད་པ་རྒྱག་ཡའི་རྒྱུ་མཚན་འདི་འདྲས་རེད། དྲིན་ཆེན་སོ། རྩོད་པ་རྒྱག་ཡིན་ག་རེ་བྱས་ནས་འདི་འདྲས་འདི་འདྲས་ལབ་ནས་ཡི་གེ་བྲིས། ཡི་གེ་བྲིས་དུས། ཨ་ནི། ད་འདི་འདྲས་རེད། ཡ་མེད། ཡ་མེད་བཏང་ན། དེ་རྗེས་ལ་ཨ་ནི་ཕོན་བཏང་ཡིན་ཟུར་དུ། ཕོན་བཞི་བཏང་ཡིན། Sorry, I can't talk right now. So, okay. ད་དེའི་དགོང་དག་ལ་ང་ཚོ་རེ་ཕལ་ཊི་ཀེ་ཊི་ཀའུན་ཊིང་སྒོར་མོ་100་གི་རེ་ཕལ་ཀའུན་ཊིང་གི་ཨ་ནི་ཚོགས་འདུ་ཡོད་རེད། དཀོན་མཆོག་བཀའ་དྲིན་གྱིས། དེ་དུས་སྔོན་ལ་འགྲོ་ཡིན། སྔོན་ལ་འགྲོ་དུས་སྤྱི་ཁང་ནང་ལོགས་ལ་ཚེ་ཕུན་ཚོགས་གསར་པ་དང་ད་སྔོན་མ་ང་དམག་མི་གི་ཁོ་རང་འདི་རེད་རོ། ཁོ་རང་དང་འདི་དེ་ཚོགས་གཙོ་གཉིས་བསྡད་ཤག་ཨ་ནི་ངས་ག་འདྲས་ཟེར་བས། འདི་ལཱསི་མི་ནིཊ་ལ་འགྱུར་བ་ག་འདྲས་བཏང་རེད་པས། འདི་དབང་ཆ་དེ་ག་འདྲས་རག་རེད་པས། འོས་བསྡུ་ཚོགས་ཆུང་གི་རེད་ག་འདྲས་རེད། རྒྱུན་ལས་སྤྱི་མོས་ནས་ཐག་གཅོད་བྱེད་རྒྱུ་དེ་ཁྱེད་རང་གིས་ལཱསི་མི་ནིཊ་ལ་གནངས་ཉིན་ཀ་འདི་བྱེད་དུས་ག་འདྲས་འགྱུར་བ་བཏང་གི་ཡོད་རེད་པས། ཡང་བཙན་རྒྱག་རེད། བཙན་རྒྱག་དེ་ཁྱོད་གང་བྱེད་ནས་བྱེད་ས། འདི་འདྲས་རང་ཐག་ཆོད་རེད། འོས་བསྡུ་ཚོགས་ཆུང་ནི་འོས་བསྡུ་ཚོགས་ཆུང་ནང་ལ་བསམ་གཏན་ལགས་འདུག་ཨ། ཨ་ནི་འོས་བསྡུ་ཚོགས་ཆུང་བསམ་གཏན་ལགས་ཀྱིས་མགོ་སྐོར་ཚུད་ཀྱི་མི་འདུག་གང་ཟེར་ངས་ཊེག་སི་བྲིས་དུས་ཕ་གི་ནང་སླེབས་དུས་ཨོ་ད་ས་ང་ཚོ་འདི་འདྲས་འདི་འདྲས་བྱས་ནས་ང་ཚོ་གྲོས་བསྡུར་འདི་འདྲས་བྱས་རེད་པས་ལ་འོས་བསྡུ་ཚོགས་ཆུང་བཀྲ་ཤིས་ཚེ་རིང་རེད། མགོ་ཚོས་མི་འདུག་འདི་ཁོ་རང་རང་རང་ཐག་རང་གཅོད་བྱས་ནས་དེ་བྱེད་རོགས། འདི་སྒེར་གཅིག་གཉིས་ལ་ལྟ་ནས། འདི་ཏག་ཏག་བསྡད་ཀྱི་ཡོད་རེད་པས། ཨ་ནི་རྩ་བ་རྒྱག་ཡིན། ཨ་ནི་འདི་ནས་ཚེ་པད་མ་སླེབས་སོང་། འདི་འགྲིག་མ་རེད། ང་སྤྲད་ཚར་ཡིན། ངེད་ཀྱི་པུ་ར་རྩིས་ངེད་དེ་ཆ་ཚང་ངས་མ་བེག་གྲའུན་ཅེག་བྱས་ཚར་ཡིན། ང་ཡིས་སྤྲད། ང་རང་གི་གཟའ་ཉི་མ་ལ་ཆ་ཚང་ངས་སྤྲད། དྲང་པོ་བཤད། འདི་འདྲའི་འདྲ་བོ་བྱས་ན་ཨ་ནི། ཐོབ་ཐོབ་ཐོབ་ལ་ཡ་འགྱུར་བ་བཏང་ན། ཟིང་ལ་ཡ་ཅི་ད་རྒྱ་འདྲེ་ཤོར་ཡ་དེ་འདི་འདྲས་ཕྱིན་སོང་གོ། འགོ་དང་པོ་ནི་བཙུགས་དུས་ནི། ཏག་ཏག་ཅིག་མ་ལབ། འདི་ལ་འགྱུར་བ་ལཱསི་མི་ནིཊ་ལ་འགྱུར་བ་མ་བཏང་། གལ་སྲིད་ལཱསི་མི་ནིཊ་ལ་འགྱུར་བ་བཏང་གི་ཡོད་ན། རྒྱུན་ལས་ཚོགས་འདུ་ཚོགས། ཨོ་ད་རེས་འདི་འདྲས་ཅིག་ཆགས་ཀྱི་འདུག་ང་ཚོ་ག་འདྲས་ཞིག་གི་ཡང་བསྐྱར་བསྐྱར་དུ་འདི་འདྲས་འདི་འདྲས་དཀའ་ངལ་ཅིག་ཆགས་ཀྱི་འདུག་འདི་འདྲས་འདི་འདྲས་བྱེད་ཀྱི་འདུག་འདི་ཡོད་མ་རེད་རྩ་བ་ཉིད་ནས། འདི་མེད་པའི་རྐྱེན་གྱིས་ང་ཚོ་བཙན་རྒྱག་དགོས་རེད་བ། གཞན་པ་ག་རེ་བྱས་ནས་བཙན་རྒྱག་དགོས་རེད། ཨ་ནི་འུ་ཞིག་ལ་དེ་གཅིག་གཅིག་གཅིག་སྤྲད་ཚར་རེད། གཅིག་གང་ལ་གཅིག No, we still have མི་ལི་ཡན་2་དང་ཚགས་སུ་ཡོད་རེད་ད་འདི། དེ་གི་རྩིས་པ་གི་རྩིས་བློ་དེ་ཡག་པོ་ཉན། ཡག་པོ་བསམ་བློ་བཏང་། ལམ་སང་ལག་པ་བཏབ་གཅིག་བྱེད་ཀྱི་དང་གཅིག་གཅིག་གཅིག་ཁ་རྫིག་པོ་དང་བཤད་དུས། No. དེ་དེ། དྲང་པོ་བཤད། མོར་གེ་ཇི་གཅིག་དེ་རེད་ཡོད་རེད། དེ་ང་ཚོ་རྩོད་པ་རྒྱག་རེ་བཏང་། ཡང་རྩོད་པ་རྒྱག་རེ་བཏང་། རྩོད་པ་མ་རྒྱག་ན་ཡང་མི་མང་སྐྱེ་དམན་བུ་ལོན་ཚོ་ལ་མ་པུ་ར་སྤྲད་ཀྱི་ཡིན་ལབ་དགོས་རེད། སྐྱེ་དམན་བུ་ལོན་གཡར་མཁན་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ལབ་ཡོད་རེད། སྙིང་རྗེ་ཁ་ད་ང་རྩོད་པ་རྒྱག་དགོས་རེད། གང་ཅི་ན་ངེད་ཀྱི་བསམ་པ་ལ་སྐབས་19་མ་འོངས་པ་སུ་འདྲ་ཞིག་ཕེབས་པ་རེད་བྱས་ནས་ཀྱི་ནི། འདི་ང་ཚོ་མོར་གེ་ཇི་རི་ཕའི་ནན་སི་འདི་བྱེད་དུས་ང་ཚོ་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། འདི་མ་འཕྲད་ཡ་ཆེད་དུ་ང་ཚོ་གི་ཕ་གི་འདི་གཅིག་བེང་གཅིག་འདི་རིལ་ཐུབ་ན་ང་ཚོ་སྤྱི་ཁང་འདི་སུ་ལེན་ནས་གཅིག་ཕན་གྱི་རེད། འདི་ང་ཚོ་མི་མང་གཙོ་བོ་ནི་ད་ལྟ་བར་དུ་ཐུགས་རྗེ་སྐུ་གཅིག་སྐུ་གཅིག་ལ་ས་འདུག་ང་ཚོ་མི་མང་ལ་མ་རེད། འདི་འདྲས་རེད། ང་དང་པོ་ཡར་འཛུལ་དུས་རྒྱབ་སྐྱོར་བྱེད་ཡིན་ཚང་མ། འདི་རང་རང་ཚོགས་གཙོ་འདི་རང་རང་དགོས་རེད། ཚོགས་ཞུགས་འདི་བྱེད་དགོས་རེད། འདི་འདྲས་བྱེད་དགོས་རེད། རྐྱང་བྱས་ནས་ཡོང་རྒྱུ་ཡིན། ཡིན་ནས་མི་དང་མི་གཤིབ་ཀྱི་རེད། ལོ་གཉིས་ནང་ལོགས་ལ་ཡ་མི་གཤིབ་ནས་ལས་ཀ་བྱེད་དུས། དངོས་གནས་ལས་ཀ་བྱེད་མཁན་སུ་ཡིན། ཆབ་སྲིད་འཁྲབ་མཁན་སུ་ཡིན། ཁེ་ཕན་ལེན་མཁན་སུ་ཡིན། འདི་ཆ་ཚང་ཉམས་མྱོང་བསགས་འདུག་ད། ཨ་ནི་ཨེ་འདྲས་ཨེ་འདྲས་ཨེ་འདྲས་བྱས་ནས། ད་ནག་པོ་ལ་དཀར་པོ་རེད་ལབ་སོང་ན་ཁོ་ཚོས་དཀར་པོ་རེད་ལབ་ཀྱི་འདུག་དཀར་པོ་ལ་ནག་པོ་རེད་ལབ་ནས་ཨེ་འདྲས་ནག་པོ་ལ་ཨ་ནི་ཏག་ཏག་འདི་མ་རེད་བ། འདི་བྱས་ནས་ང་ད་ལྟ་ད་ལབ་དགོས་ཡ་རྒྱུ་མཚན་དེ་འདི་ཡིན། ད་རང་། ད་དེ་སྤྱི་བཏང་གི་འོས་བསྡུ་ཁག་ཅིག་སྐབས་ལ་ཡིན་ནས་ང་ཚོ་རྒྱུན་ལས་སྐབས་སུ་བབ་པ་རྒྱུན་ལས་སྐབས་18་ཀྱི་རྒྱུན་ལས་འོས་བསྡུ་ལངས་མཁན། ད་ལྟ་རྒྱུན་ལས་ཡིན་བཞིན་པ། དེ་ཚོ་ཡའི་ཚོགས་འདུ་ནང་ལོགས་ལ་འགྲོ་གི་འདུག་འདི་ཁྲིམས་སྒྲིག་གཞི་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད་པས། འདི་མ་ཡིན་པའི་འོས་བསྡུ་ཚོགས་ཆུང་འགན་འཁྱེར་མཁན་ད་ལྟ་སྐབས་18ཀྱི་རྒྱུན་ལས་ནང་ལ་འོས་བསྡུ་ཚོགས་ཆུང་འགན་འཁྱེར་མཁན་འདི། ཨ་ནི། སྐབས་19རྒྱུན་ལས་བླང་ཡ་ལ་ཨིན་འགྲོ་འདི་བྱེད་ག་ལ་ཡ། ཨ་ནི། ཏག་ཏག་བསྡད་ཀྱི་ཡོད་རེད་པས། འདི་ང་ལ་གཅིག་ལབ་དང་། ཁྲིམས་སྒྲིག་གཞི་འདི་མགོ་ནས་འཁྱེར་རོགས་ཞེས་ལབ་ཀྱི་ཡོད། ང་ཚོ་མར་ལྟ། ག་བ་ཡིན་ནས་ཁྱེད་རང་ཚོ་ག་རེ་བཤད་སོང་ནས་ང་ཁྲིམས་སྒྲིག་གཞི་འདི་ཏག་ཏག་འཁྱེར་ནས་འགྲོ་ཡོད་ད། སྐལ་བཟང་མོ་ཁ་དེ་ཡིན་ན་རིང་ཁ་དང་ལག་པ་གཉིས་ཆ་ལས་ཀ་བྱེད་ནས་སླེབས་ཡོད་ད། ཡིན་ནས་དེ་རིང་རྩོད་པ་རྒྱག་ནས་སང་ཉིན་གཡོ་འཕྲོད་སྡེ་པ་གཞུང་ལ་གཡོ་འདི་ག་ཅིག་མེད་ད། སུ་ལ་གྱོང་ར་སུ་ལ་རག་གི་རེད། སྤྱི་ཁང་ལ་རག་གི་རེད། ང་ཚོ་མི་མང་ལ་རག་གི་རེད་ད། ང་གང་ཟག་དེ་ངས་གར་དགོས་ཅི་བརྩི་གི་མ་རེད་ད། ལོ་གཉིས་ནང་ལ་ཨ་ཙི་ཉམས་མྱོང་བསགས་ད་ལྟ་བར་དུ། ངས་ང་རང་གི་བསམ་ཚུལ་བྱས་ན་རྩིས་པ་བསམ་གཏན་དེ་ལངས་རོགས་བྱས་ན་བསམ་སོང་། མི་འདི་ནང་བཞིན་ཁྱེད་དཀོན་མཆོག་གསུམ། ད་འདི་ངས་ཁ་ཐུག་མ་བཤད་བཤད་ཡིན། རྩིས་པ་བསམ་གཏན་བཀའ་བཀྱོན་བཏང་གི་རེད། བཀའ་བཀྱོན་བཏང་མེད་བཏང་། དཀོན་མཆོག་གསུམ་བོད་མི་མང་ལ་མགོ་སྐོར་ཡ་མི་འདི་འདུག་ཁོ་རང་ནི་ང་ལངས་རོགས་བྱས་ན་བསམ། ངས་ཞོ་དེ་དང་པོ་ད་ང་རྩིས་པ་བསམ་གཏན་མ་ལངས་ང་ད་ང་ལངས་ཡ་མ་ལངས་དགོས་བསམ་སོང་། གང་ཡིན་ཟེར་ན་རྩིས་དེ་ཏག་ཏག་མེད་ན། འགྲོ་ཁ་ལ་ཁ་ཞྭ་མོ་ནག་པོ་གཡོགས་ནས་འགྲོ་དགོས་ར། ད་ད་ལྟ་རྙོག་དྲ་འདུག་བ། ཕྱིན་ཅི་ཕྱིན་ཅི་ཕྱིན་ཅི་ཅིག་ཚང་མ་རྒྱབ་ནས་ཅིག་བཤད་བསྡད་ཅིག་འདུག་བ། བཤད་མི་དགོས་ཡ་དེ་སོ་སོ་བཟོས་ནས་འགྲོ་དགོས་ར། ད་ལྟ་བཟོས་ནས་འགྲོ་དགོས་ར། ག་རེ་ཕྱིན་མ་རེད་པས། ཨ་ནི། དེ་ད་ང་རྩིས་པ་བསམ་གཏན་ནས་ལངས་རོགས་བྱེད་ད་ང་ཡི་མ་ལངས་དགོས་བསམ་སོང་། ཡང་བསམ་བློ་གཅིག་བཏང་ཡིན། ཨ་ཙི་དེ་འདྲ་བྱས་ན་ཨ་ཙི་ལོ་གཉིས་དེ་འདི་ག་དཀའ་ལས་རྒྱག་ཡོད། དེ་མཛད་སྒོ་དང་འདི་འདྲའི་ལས་ཡ་དེ་ཚོ་ད་མ་བྱས་ནས་ཁྱེད་སྐུ་བྱོན་མ་རེད། You know, like it's okay. མཛད་སྒོ་དེ་སུ་བྱེད་བྱེད་མ་རེད་ད། མཛད་སྒོ་དང་དཔོན་པོ་དང་གཅིག་སྒང་ལ་སླེབས་སོང་ན་ང་ཚོ་རྒྱུན་ལས་13ནས་13དེ་ཡོང་གི་རེད་ད། 13 out of 13 will be there. ད་ལྟ་སྐུ་མདུན་ཕེབས་ཀྱི་ར་13དེ་ཤག་ཡོང་གི་རེད་ད། འདི་མེད་ན་སུ་ཡོང་གི་འདུག་མི་མང་ཚོ་ཁྱེད་རང་ཚོ་མིག་ནས་གཟིགས་རོགས་བྱེད། ངས་ལབ་མ་རེད། སྡུག་དཀའ་ལས་རྒྱབ་བྱེད་དུས་འདུག་ཨ། ག་རེ་མཐོང་དཀའ་ལས་ག་རེ་ག་རེ་རྒྱག་ཡོད་རེད། ད་འདི་ངས་ཤེས་མ་བྱུང་། དཔལ་འབྱོར་འདུ་འགོད་དེ་མ་རྩིས་ཁྲ་དེ་རེ་རེ་བྱས་ནས་མ་གཅིག་ལྟ། ག་རེ་སྒང་ལ་པེ་ཤ་བཟོས་འདུག་ཨ། ག་རེ་སྒང་ལ་མ་གཅིག་ལྟ་དང་པེ་ཤ་ཡོང་འབབ་དེ་ཤུགས་ཆེ་དེ་ག་འདྲས་སླེབས་འདུག་འདི་མ་གཅིག་ལྟ། འདི་ལྟ་དུས་འདི་ནང་ལོགས་ལ་དཀའ་ལས་རྒྱག་མཁན་དེ་སུ་སུ་འདུག་འདི་མ་གཅིག་ལྟ། ཨ་ནི་ང་ལ་སྐད་ཆ་བཤད་ཤོག་འདི་མེད་ན་དེ་འདྲའི་རྟག་པ་རེ་ཏག་ཏག་བསྡད་ཀྱི་མ་རེད་ད། ཁ་རྒྱག་པ་དང་སྙན་པོ་རྫིག་པོ་ལ་ལོ་ལོ་རེ་གོ་ཡ་ད་གོ་ར་ད་དངོས་གནས་ལ་ཡིན་ལ་ལོ་ལོ་ད་ང་རང་ཕྲུ་གུ་ལ་ཡིན་ནས་སྐུ་མཁྱེན་ཀྱང་ཤེས་ས་འདི་འདྲ་ཨ་མི་ལ་དེ་འདྲ་བྱས་ང་ཡི་ལབ་ཀྱི་ཡོད། ང་བརྒྱ་ཆ་100གོ་ཡ་ད་དཔེ་ཡ་རབས་བཟང་སྤྱོད་དེ་དངོས་གནས་དགོས་རེད། ཡ་རབས་བཟང་སྤྱོད not only this. ཡ་རབས་བཟང་སྤྱོད་འདི་ད་འདི་ནས་ད་འདི་ནས་ལས་དགོས་འདུག་ད། འདི་ད་འདི་སྡུག་ཅག་ཡིན་ན་བསམ་བློ་འདི། དྲུག་གསུམ་18བཏང་འདི་ནས་མར་ཐག་ཅིག་ཁྱི་ཚ་ན། ཕྲུ་གུ་ང་མ་ཤི་མི་འདུག་ད་གྷ་རེ་ཇུ་ཨེ་ཤན་འདི་ཡོང་གི་མ་རེད་ལ། ངས་ཡོང་གི་རེད། ང་ཚོ་འདི་བྱེད་གསལ་བསྒྲགས་བྱེད། ཨ་ནི་ཉི་མ་རྟག་པ་ད་དེ་རིང་གོ་སྐབས་བཟང་པོ་རེད། ཕྲུ་གུ་ཚོ་ལ་ཅིག་ད་ཅིག་སུ་སོ་སོ་ག་རེ་ཡིན་ན་ཨེན་ཁ་རེཇ་བྱེད་ཆེད་དུ་སྐད་ཆ་ག་རེ་ཡིན་ན་ང་ཚོས་བཤད་ཀྱི་ཡོད་པ། འདི་འདྲ་བཤད་བཤད་བཤད་བྱེད་དུས་ཕྲུ་གུ་གང་ཚོད་ད་དྲན་ཁ་ཏག་ཏག་ངས་ཧང་མེད་དྲང་པོ་བཤད་ཡིན་ཡག་ཐག་ཆོད་རང་ཡོད་རེད་ཕྲུ་གུ། གྷ་རེ་ཇུ་ཨེ་ཤན་འདི་ཌེ་ཀོ་རེ་ཤན་འདི་ལ་ངས་ཀྱི་ཏིས་ཅིག་མོ་ཌརན་ཅིག་ཕྲུ་གུ་འདི་ཚོ་སྙིང་རྗེ་པམ་ཤོག་གུ་ད་དེ་རིང་ཁ་སང་ཕྲུ་གུ་ཞིག་འདུག་ཨ། གྷ་རེ་ཇུ་ཨེ་ཤན་པར་ཊི་ལ་ནི་ཨ་ནི་ཅིག་རྫུན་མ་འདི་འདྲ་བྱེད་ན་ཅིག་ཡོད་བ་ཅིག་ཁྲ་ཁྲ་པ་ཁྲ་ཅིག་ཨིན་འདྲ་རྫུན་མ་འདི་འདྲ་བྱེད་ན་ཁོང་ཚོ་ཡོང་གི་ཁོ་རང་མ་རེད། གྲ་རྒྱས་པོ་ཅིག་ཡག་པོ་བྱེད་དུས་ལཱསི་མི་ནིཊ་ལ་ཕྲུ་གུ་ཡོང་མཁན་ག་ཚོད་འདུག་འདི་འདྲའི་འདྲ་བོ་བྱས་ནས་ཁྲ་ཏིང་ཏིང་ཅིག་བྱེད་བསྡད་ཡ་དེ་སོ་སོ་རང་གི་འགན་འཁྱེར་བྱས་རྒྱུན་ལས་སུ་གཅིག་ང་ལ་བམ་པོ་ཕུ་གཅིག་རྒྱག་མ་མྱོང་དང་བེ་ལུན་གཅིག་ང་ཅིག་བྱེད་མེད་ཡིན་ནའི་བྱེད་མ་སོང་ན་ནི་གལ་མེད་ད། སོ་སོ་གི་དཀའ་ལས་རྒྱབ་ཡག་ཐག་ཆོད་ཅིག་མར་འགྲོ་ག་ལྷག་ག་དེ་ལ་ཡ་ཨ་ནི་ཡང་ནག་པོ་བཟོ་ཡ་གི་ཆབ་སྲིད་ཁ་ཤས་ཤིག་བཏིང་ཡོང་གི་འདུག་བ། འདི་འདྲའི་སོང་ཙང་ཨ་ནི་ངས་དེ་རིང་འགྲེལ་བཤད་འདི་གཅིག་རྒྱབ་ན་བསམ་སོང་། སྐལ་བཟང་དབང་མོ་ལ་བླུག་ཡ་ཡོད་མ་རེད། གལ་སྲིད་སྐལ་བཟང་དབང་མོ་གིས་བླུགས་ཟིན་ན། སྐུ་སྐལ་བཟང་དབང་མོ་གིས་ཨ་ནི་དཔེ་བཙན་རྐྱང་རྐྱང་རྒྱག་གི་ཡོད་རེད། ཚོགས་གཙོ་ལ་རྩོད་པ་རྐྱང་རྐྱང་རྒྱག་གི་ཡོད་རེད། འདི་མ་ཡིན་པའི་ཨ་ནི་གུས་ཞབས་བྱེད་ཀྱི་མ་རེད་དང་འདི་འདྲས་ཀྱི་འགྲེལ་བཤད་འདི་འདྲས་ལོག་པ་དེ་སྤྱི་བཏང་གི་རྒྱབ་ཤག་ཡིན་ནའི་འགྲེལ་བཤད་ལོག་པ་ལབ་ནས་ལོག་པ་ད་གས་མ་རེད། ཡིན་ནའི་འདི་འདྲས་མང་པོ་ཞིག་འགྲེལ་བཤད་རྒྱག་དུས་ད་ངེད་ཀྱི་མི་མང་ཚོ་ལ་ག་རེ་ཞུ་གི་ཡོད་ལབ་ན། སྐལ་བཟང་དབང་མོ་དོན་དག་ག་རེ་དོན་དག་ལ་ཡ་རྩོད་པ་རྒྱག་གི་ཡོད་མེད་དེ་རྒྱུ་མཚན་དེ་ངས་ཁ་ཤས་ཤིག་མར་བགྲངས་བཞག་ད་དང་པོ་དེ་བ་ཡིན་ན་ད། ད་དེ་སྐད་འཕྲིན་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་བླུག་རྒྱུ་ཡོད་མ་རེད། འོས་ཤོག་བླུག་རྒྱུ་ཡོད་མ་རེད། ཨ་ནི་པར་དེ་ཚོ་ཡར་སྦྱར། ཨ་ནི་པར་སྦྱར་དུས་ཨ་ནི་ང་དང་ངའི་རོགས་པ་གཅིག་གིས་པར་དེ་མར་བཏོན་དེ་འདྲ་བྱེད་ཀྱི་འདུག་ང་དེ་ཚོ་ལ་ང་མཁས་པ་རྩ་བ་ཉིད་ནས་མི་འདུག་རོ། གལ་སྐུ་ཆག་ལེགས་མི་འདུག་ཡིན་ནའི་ངས་ག་རེ་ལབ་ཀྱི་ཡོད་ན་རྩོད་པ་ག་རེ་དོན་དག་རྒྱག་ཡིན་མེད་ཀྱི་རྒྱུ་མཚན་དེ་གཅིག་བགྲང་དགོས་ཡ་དེ་ངས་མི་མང་ལ་ཏོག་ཙམ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། དཀའ་ལས། ཧྲག་རང་དཀའ་ལས་ཅིག་བརྒྱབ། འདི་ལ་ཡང་མར་འགྲོ་ཁ་ལྷག་ལ་མིང་ཆད་ཅིག་བཟོས་ནས་ཡང་བཏང་ཡོང་དུས་འདི་སུ་ཡིན་ནའི་བློ་ཕམ་ཡོང་གི་རེད་ད། འདི་བྱས་ནས་ངས་ཀྱི་ད་རེས་འགྲེལ་བཤད་རྒྱག་དགོས་པའི་རྒྱུ་མཚན་དེ་འདི་ཡིན། ད་ངས་འདི་ལ་ད་ང་སྐབས་ཐེངས་ཀྱི་འགྲེལ་བཤད་དང་པོ་དེ་ངས་སྐབས་18ཀྱི་རྒྱུན་ལས་ནང་འཁེལ་ནས་བྱས་ནས་སོ་སོ་གི་འགན་འཁུར་ནས་བརྒྱ་ཆ་100ཐམ་པ་སོ་སོ་རང་གི་འགན་འཁུར་ནས་ལས་ཀ་ག་རེ་བྱས་ཡོད་མེད་ཀྱི་དོན་ཚན་ཆེ་གཉིས་གསུམ་ཞིག་ཕར་གཅིག་བགྲང་ཡ་ཡིན་རོ། གཉིས་པ་དེ་ལ་ང་སྐབས་19གི་རྒྱུན་ལས་ལ་ཡང་ལངས་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་མེད་ཀྱི་འདི་སྒང་ལ་ཡང་ངས་འགྲེལ་བཤད་གཅིག་རྒྱག་གི་ཡིན་རོ། འོ་འདི་འདྲ་བྱས་ཨ་ནི། སུ་དེ་བཞི་པ་འདི་ལ་ཨ་ནི་སོ་སོ་གི་ཉམས་མྱོང་ག་རེ་བསགས་ཡིན་མེད་འདི་སྒང་ལ་ཡང་ངས་ཅིག་འགྲེལ་བཤད་རྒྱག་ཡ་འདི་དཔེ་ངས་གལ་ཆེན་པོ་མཐོང་ཟེར་བ། ག་རེ་ལབ་ན། རྩོད་པ་རྒྱག་ཡ་གཙོ་བོ་གཅིག་ག་འདྲས་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་སྤྱི་ཁང་གི་ད་ག་རེའི་ཐོག་ལ་ཡིན་ནའི་འདི་འདྲས་ཅིག་སླེབས་དུས། ད་དཔེར་ན་ཆ་བཞག་ན། ད་ང་ཚོ་གི་ན་ནིང་ལོ་ལ་ང་ཚོ་གི་འཁྲུངས་སྐར་ཨ་ནི་ང་ཚོ་གི་པིག་ནིག་ཡོད་རེད་བ། པིག་ནིག་དེ་ཨ་ནི་ང་ཚོ་པཱརྐ་ལ་རེད། ད་ཀ་རོ་ན་པཱརྐ་ལ་བཏང་གི་ཡོད་རེད། དུས་རྒྱུན་རྟག་ཏུ་བཏང་གི་ཡོད་རེད། ཨ་ནི་འདི་འདྲས་ཅིག་འཁེལ་དུས་ཨ་ནི་འཁྲུངས་སྐར་པཱརྐ་དེ་སྐོར་ལ་ཡ་ད་ང་ཚོ་ད་འབྲེལ་བ་བྱེད་མཁན་དགོས་ཀྱི་འབྲེལ་བ་བྱེད་ཀྱི་རེད། འབྲེལ་བ་བྱེད་དུས་ང་ཚོ་ཚོགས་འདུ་ནང་ལོགས་ལ་ཡ་སླེབས་ཡོང་དུས་ག་རེ་ལབ་པ་ལབ་ན། ཨོ། དེ་རིང་པཱརྐ་འདི་གཙང་མ་རེད་འདུག་བ། འདི་ལ་ནི་སྒོར་མོ་8500་རེད། 8500་རེད། ཨ་ནི་འདི་ཡིན་དུས་ག་རེ་ཡིན་ཟེར་ན། ད་སྔོན་མ་འདུག་བ་ལ་ཡ་པཱརྐ་ལ་ཡ་ཨ་ནི་འདི་རང་ནི་ག་རེ་ཕའིན་འདི་འདྲ་རང་ནི་4000་5000་ཕའིན་རག་ཡོད་རེད། འདི་འདྲ་བྱས་ནས་དེ་རིང་པཱརྐ་འདི་ཨ་ནི་གོང་ཚད་འདི་འདི་གས་ཅིག་རེད་ལབ་དུས། ད་ང་ཚོ་གི་འདི་བྱེད་ཡ་ལ་ག་རེ་རེད། ག་རེ་ལབ་དགོས་རེད་ད། སྐུ་མདུན་གྱི་འཁྲུངས་སྐར་བཏང་ཡ་ལ་ཉི་མ་གཉིས་གསུམ་གསུམ་མ་ཞིག་ཡོད་མ་རེད། དེ་འདྲ་ཡིན་ན་ག་རེ་བྱས་ནས་དེ་འདྲའི་ཨོ་པཱརྐ་ལ་ག་འདྲས་ཆགས་ལབ་དུས། ད་རྒྱུ་མཚན་དེ་འདྲས་ཅིག་བཤད་དུས་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ང་ཚོས་ག་རེ་ལབ་དགོས་རེད། པཱརྐ་ལ་8500་ག་རེ་བྱས་ནས་སྤྲད་དགོས་རེད་ལབ་པ་རེད། པཱརྐ་ལ། པཱརྐ་ལ་ནམ་རྒྱུན་25་ཡིན་ན་འདི་འདྲའི་ཧོབ་ཏེ་ལ་8500་དེ་ག་འདྲས་ཆགས་པ་རེད་པས། འདི་གང་སླེབས་དགོས་རེད། ད་འདི་སླེབས་དུས་ད་ང་ཚོ་གི་ཚོགས་འདུ་ནང་ལོགས་ག་རེ་སླེབས་དགོས་རེད། ད་ཁྱེད་རང་ཚོ་སྐུ་མདུན་གྱི་འཁྲུངས་སྐར་གྱི་པིག་ནིག་བཏང་གི་ཡིན་དང་མེད། ཨོ་འདི་ཁྱེད་རང་ཚོ་མང་མོས་བཏང་། Yes or no། སུ་སུ་རྒྱལ་བ་རིན་པོ་ཆེ་ཁོང་གི་པིག་ནིག་བཏང་གི་ཡིན་པས། སུ་སུ་བཏང་གི་མིན་པས། འདོད་པ་མེད་པས་འདི་ལབ་པ་རེད། འདི་རྩ་བ་ཉིད་ནས་མ་རེད་བ། ད་ང་འདྲ་བོ་བྱས་ན་ད་ང་ཚོ་ད་རྩིས་པ་བསམ་གཏན་ལགས་རེད། ང་རེད། འཕྲིན་ལས། ང་ཚོ་དེ་གས་ཀྱི་ག་བ་ག་བ་པིག་ནིག་བཏང་གི་མེད་ལབ་ཀྱི་ཡོད་མ་རེད། ད་འདི་ཡང་ཞྭ་མོ་ནག་པོ་གཡོག་ཡག་གི་སྐད་ཆ་འདྲ་བོ་བཤད་དགོས་ད། ད་པིག་ནིག་འདི་འདྲ་ལབ་ན་རྒྱུ་བོ་ལབ་ཀྱི་རེད། ཨོ་སྐལ་བཟང་དབང་མོ་དང་རྩིས་པ་དང་ཁོང་ཚོ་དེ་གས་པིག་ནིག་བཏང་གི་མེད་ལབ་དགོས། སྐུ་མདུན་འཁྲུངས་སྐར་བཏང་གི་པིག་ནིག་བཏང་གི་མེད་ལབ། འདི་འདྲའི་འདྲ་བོ་ཅིག་འཆར་གཞི་བཟོས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་འདྲས་སོང་ཙང་འདི་མ་རེད། ང་ཚོས་གཏུག་ས་ག་བ་གཏོང་དགོས་རེད། ནམ་རྒྱུན་སྒོར་25་ཡིན་ན་དེ་རིང་8500་ག་རེ་བྱས་ནས་སྤྲད་དགོས་རེད་པས། སྤྱི་ཁང་ལ་དངུལ་ཡོད་མ་རེད། སྤྱི་ཁང་ལ་དཀའ་ངལ་འདི་གས་ཅིག་འཕྲད་ཀྱི་ཡོད་རེད། ང་ཚོ་མོར་གེཇ་གི་འདི་འདྲས་བྱས་ནས་བཙབ་ཀྱི་ཡོད་རེད། དཀའ་ལས་འདི་གས་ཅིག་རྒྱག་གི་ཡོད་རེད། ག་རེ་བྱས་ནས་དོན་དག་མེད་ས་ལ་8500་དེ་སྤྲད་དགོས་ཀྱི་ཡོད་རེད་པས། འདི་ང་ཚོ་འཆར་གཞི་ག་རེ་བཏིང་ཡ་དང་ང་ཚོ་གྲོས་བསྡུར་ཅིག་བྱེད་ན་ཟེར་བ། ད་འདི་last minute, last minute ང་ཚོ་ལ་ག་རེ་ཡིན་ནའི་ཅིག་ཅིག་ཉི་མ་ཁ་ཤས་ཁ་ཤས་ཤིག་མ་ཤི་ཕྱིན་ལྷག་མ་རེད། ང་ཚོ་ལ་last person ང་ཚོ་འགོ་ཚུགས་ར་རྒྱུ་ལས་དེ་གི་དེ་འདྲས་སོང་ཙང་ཨ་ནི་དེ་འདྲས་ཕྱིན་རྩོད་པ་ཐུག་རེད། རྩོད་པ་རྒྱག་ཡིན། ང་རྩོད་པ་རྒྱག་མཁན་གཏེར་དཔོན་ཅིག་ང་ཡིན། ག་རེ་བྱས་ནས་འདི་འདྲས་སྤྲད་དགོས་རེད། ཨ་ནི་འདི་ཁྱེད་རང་སོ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 ་ནོར་འཁྲུལ་ཡིན་ན་འགན་ལེན་བྱེད་དགོས་ར། པཱརཀ་པར་མིཊ་རྒྱག་དུས་ཀྱི་ཀོ་མར་ཤལ་རྒྱག་ཡིན། ནམ་རྒྱུན་ཡིན་ན་འདི་འདྲས་བྱས་སླེབས་དགོས་མ་རེད། ད་རེས་ཧོབ་ཏེ་ག་ལ་8500་ག་འདྲས་ཆགས་རེད་ལབ་ཡ་ཅིག་འདི་ཀོ་ཤིན་ཅིག་ཆགས་ཀྱི་རེད་བ། ད་སྤྱི་ཁང་གི་པེ་ཤ་རེད། སྤྱི་པའི་པེ་ཤ་རེད། སྤྲད་ཀྱིན་ད་ང་ཚོ་རྒྱུན་ལས་ཁ་ཤས་ཁག་ཡོད་མ་རེད། ད་ང་ཚོ་པཱརཀ་ལ་ཞལ་འདེབས་སློང་ན་ག་འདྲས་བྱེད་ན་འདི་འདྲས་བྱེད་ན་ལབ་ཡ་འདི་འདྲས་ཀྱི་བསམ་ཚུལ་འཁྱེར་སླེབས་སོང་། ཁག་ཡོད་མ་རེད། ངས་ལབ་ཡིན། དུས་ནམ་ཡང་ང་ཚོ་པཱརཀ་ལ་འདི་བྱེད་ཀྱི་མེད་ཟེར། ང་ཚོ་ག་རེ་ཡིན་ནའི་ཐབས་ཤེས་བྱེད་ཀྱི་ཡིན། ག་བ་གཏུག་འདུག་ནས་ད་ང་ཚོ་དེ་རིང་ཁ་སང་ཅིག་ཆབ་སྲིད་པ་དང་འབྲེལ་བ་ཏིས་ཏིས་ཆགས་དུས་ཨ་ནི་ང་ཚོ་འདི་བྱེད་དུས་ད་དངོས་གནས་ད་ང་རང་ངས་ཉི་མ་གཉིས་གསུམ་འགོར་རོགས་བྱེད། ག་རེ་ཡིན་ནའི་ང་རང་གི་ཐབས་ཤེས་བཏང་གི་ཡིན་ལབ་ནས་སོ་སོ་རང་འགན་འཁྱེར་ཡིན། ད་འདི་རྒྱུན་ལས་13་འདི་འགོ་ཚུགས་རེད་བ། ད་འདི་ང་ཚོ་གཙོ་བོ་ད་ང་ཆ་བཞག་ས་ཡིད་ཆེས་ས་ཡོད་ན་མེད་ན་འདི་ང་ཚོ་གི་ད་རྩིས་པ་བསམ་གཏན་འདི་འདུག་ཨོ་དེ་འདྲས་བྱས་ནས་ཨ་ནི་ང་ཚོ་ཨ་ནི་འབྲེལ་བ་བྱས་རེད། དེ་ཇུ་ལི་ཝང་ཨོ་ཕིས་བྱས། ཨ་ནི་མེ་ཡར་ཨོ་ཕིས་དམིགས་བསལ་གྱི་ཚེ་དབྱངས་ལགས་ལ་ཡ་སྐུ་མཁྱེན་ད་རོགས་པ་བྱེད་རོགས་བྱེད། སྐུ་མཁྱེན་ང་ཚོ་8500་ག་འདྲས་སྤྲད་དགོས་རེད། དངུལ་འདི་ཚོའི་གོང་ཆེན་པོ་འདི་འདྲས་བྱས་ན་ང་ཚོ་ལ་དཀའ་ངལ་ཅིག་འདི་འདྲས་འཕྲད་ཀྱི་འདུག་རོགས་པ་བྱེད་དང་ལབ་དུས་ཨ་ནི་ང་ཚོ་ང་རང་གི་དེ་ང་རང་རང་འགན་འཁྱེར་བྱས་ཡིན། ད་སུ་གཅིག་མ་རེད། སོ་སོ་གི་འགྲོ་ཕར་སྐད་ཆ་བཤད། ཇུ་ལི་ཝང་ཨོ་ཕིས་དང་ཨ་ནི་མེ་ཡར་ཨོ་ཕིས་དང་ཚང་མ་སྐད་ཆ་བཤད་བྱེད་དུས་ཨ་ནི་ད་ཚེ་དབྱངས་ལགས་ཀྱིས་ཨ་ནི་འབྲེལ་བ་བྱེད། འབྲེལ་བ་བྱེད་དུས་ད་དེ་ཨོ་ཕིས་ནང་ལོགས་ལ་ཕར་ཀ་རི་མ་ཡིན་ད་མིང་དེ་ཚོ་བརྗེད་ཤག་དགོངས་དག་ཁོང་ཚོ་ལ་འབྲེལ་བ་བྱེད་ཡ་མ་ཅིག་བྱེད་དུས་ཨ་ནི་པཱརཀ་ཌི་པཱརޓ་མེན་ཊི་དང་ཨ་ནི་ང་ཚོ་ཚོགས་འདུ་ཚོགས། ཨ་ནི་ཚོགས་འདུ་ཚོགས་ཡ་ད་ང་ཚོ་ཛུམ་མི་ཊིང་བྱེད་ཀྱི་ཡིན་ལབ་དུས་ཨ་ནི་གཞི་ནས་ད་ངས་ཀྱི་སྐད་འཕྲིན་ནང་ལོགས་བཏང་ཡིན། ད་དེ་ང་ཡར་མར་ཞུས་ཡོད། སྐུ་མཁྱེན་ད་ང་ཚོ་8500་དེ་མ་འགྲོ་ཡ་ཆེད་དུ་ཁྱེད་རང་ཚོ་འདི་འདྲས་བྱེད་རོགས་བྱེད་ལ། གཞན་པ་ང་ཚོ་ལ་ཞྭ་མོ་གཡོག་གི་འདུག་ཚོ་སྐུ་མདུན་འཁྲུངས་སྐར་མ་བཏང་ཡས་པིག་ནིག་མ་བཏང་ཡས་གྲས་ལ་ཡ་བརྩི་གི་འདུག་དེ་འདྲས་སོང་ཙང་ང་ཚོ་གི་འདི་ལབ་ཡོད་རེད། འདི་འབྲེལ་བ་བྱེད་རོགས་བྱེད་ལབ་དུས་ནི་ཛུམ་ལ་ཚོགས་གཙོ་ཚོགས་གཞོན་ཨ་ནི་བསམ་གཏན་ལགས་ཁོ་རང་ཚང་མ་ཕེབས་རོགས་བྱེད་ལབ། འདི་ནང་ལོགས་ཕེབས། ཨ་ནི་ང་ཚོ་སྐད་ཆ་ཡར་བཤད་མར་བཤད་ཡར་མར་ཅིག་བྱེད་དུས་བསམ་གཏན་ལགས་ང་ཚོ་ཚང་མ་ཡར་ཨིན་ཊ་རེ་སི་ལས་སྐད་ཆ་བཤད་བཤད་བཤད་པཱརཀ་འདི་ལཱ་སི་ཊི་ཕའི་ནལ་ང་ཚོ་ག་རེ་ཆགས་རེད། སྒོར་མོ་8500་ནས་2500་བར་དུ་མར་བཅག་ཐུབ་རེད། རྩོད་པ་འདིའི་དོན་དག་རྒྱག་ཡིན། ད་རྩོད་པ་རྒྱག་ལབ་ན་སྐལ་བཟང་དབང་མོ་སྡུག་ཅག་ཡིན་ན་ང་འདི་འདྲའི་དོན་དག་ལ་རྩོད་པ་རྒྱག་ཡིན། ད་འདི་ངའི་ཁ་ཐུག་ཁ་ཐུག་ཡིན། ད་ག་རེ་ཡིན་མ་ད་ང་ཚོ་རྒྱུན་ལས་13་འདི་ཡོད་རེད་བ། ཁོ་རང་ཚོ་རང་ཐད་ཀར་ངའི་གདོང་པ་གདོང་པ་ཐུག་ནས་སྐད་ཆ་བཤད་ནས་ངས་འདི་རང་རང་བཤད་ཡ་རེད། འདི་གཅིག་བྱས། རྩོད་པ་རྒྱག་ཡ་རྒྱུ་མཚན་གཅིག་འདི་འདྲའི་གཅིག་སྒང་ལ་ཐུག་གི་ཡོད་རེད། ད་ང་ཚོ་འདི་ཆགས། ཨ་ནི་ཁོ་རང་ཚོ་ཨོ་ཕིས་ལ་སྐད་ཆ་བཤད་ཡར་མར་བྱེད་དུས་ཨ་ནི་ང་ཚོ་སྒོར་མོ་2500་སྒོར་མོ་6000་སེབ་བྱེད་ཐུབ་སོང་བ། རྩོད་པ་རྒྱག་ནས་འདི་རེད། འདི་མེད་ན་ང་ཚོ་གཡུག་ཚར། དང་པོ་ཁོ་རང་ནས་ཝོ་ཊི་བླུག་ལབ་པར་འོས་ཤོག་ཁྱེད་ཚོ་པིག་ནིག་བཏང་གི་ཡིན་དང་མེད་ལབ། འདི་འདྲའི་ཏག་ཏག་བསྡད་ཀྱི་ཡོད་རེད་པས། བསྡད་ཀྱི་ཡོད་མ་རེད་བ། འོ་འདི་གཅིག་རེད། ད་གཉིས་པ་འདི་ག་རེ་ལབ། ད་ཁེ་ན་ཌ་འགྲོ་སོང་བ། ཁེ་ན་ཌ་འགྲོ་ནས་དཔལ་འབྱོར་འདུ་འགོད་བྱེད་ཡ་དེ་ཆ་ཚང་འགན་ང་རང་རང་འཁྱེར་ནས་འགྲོ་ཡིན། བརྒྱ་ཆ་100། ད་མཉམ་དུ་ཕྱག་རོགས་གནང་མཁན་དེ་རྩིས་པ་བསམ་གཏན་ལགས་བྱས། འཕྲིན་ལས་ལགས། བྱམས་པ་ལེགས་བཤད། ཨ་ནི་སུ་རེད། ད་ཁ་ཤས་ཅིག་ད་ང་ཚོ་གི་རྒྱུན་ལས་ཁ་ཤས་ཅིག་ཡོད་རེད། ད་ང་རང་ཚོ་རང་འགན་འཁྱེར་ནས་ད་དེ་རིང་འདི་འདྲ་ཞིག་ཟེར་ན་ན་ཏྲ་ཚོགས་འདུ་དེ་ཕ་གིར་རེད་འདུག་དེ་རིང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཕ་གིར་ཞིག་འགྲོ་ན་ཁེ་ན་ཌ་འདི་འགྲམ་རེད་འདུག་ང་ཚོ་འདི་འདྲ་ཅིག་ཕར་འགྲོ་མོ་ཊ་ནང་འགྲོ་གཞས་པ་གཞས་མ་ཆ་ཚང་ལ་སྐད་ཆ་བཤད། ཁོ་རང་ཚོ་ཡིན་ནས་ཧང་སང་ཡ་རྒྱབ་སྐྱོར་བྱས་སོང་། འདི་བྱས་ཨ་ནི་ཁོ་རང་ཚོ་ང་རང་ཚོ་རྒྱུན་ལས་ཁ་ཤས་ཤིག་འགྲོ་ས་ཕ་གིར་འགྲོ་ནས་ང་རང་སྤུན་ཀྱག་ནང་ལ་ཡ་བསྡད་བཅུག་ཅིག་འགྲོ་སོང་སྤྱི་པའི་གི་འགྲོ་སོང་སྒོར་མོ་གཅིག་མེད་པ་དཀའ་ལས་བརྒྱབ་ནས་འགྲོ་རྒྱུ་དེ་ཡིན། འདི་དུས་ཆ་རོགས་ཁ་ཤས་ཀྱིས་ཕ་གིར་སླེབས་ཡོང་ནས་ང་ཚོར་མོག་མོག་རྐང་གཅིག་བཟོ་རོགས་བྱས་ཡོད་མ་རེད། ད་སོ་སོ་རང་གི་སྤྱི་མཐུན་ཚོགས་པ་གི་རོགས་པ་རྐང་གཅིག་བྱས་ཡོད་མ་རེད། དེ་ཚོ་ངས་བཤད་དགོས་མ་བྱུང་ན་བསམ་ཟེར་བ་ཡིན་ནས་ད་མིང་ཆད་བཟོས་ཡོང་དུས་མིང་ཆད་དེ་ངས་འཁྱེར་གི་མ་རེད། ད་ཁ་སང་ངས་དུས་ནམ་ཡང་མིང་ཆད་འཁྱེར་གི་མ་རེད། མིང་ཆད་མེད་པ་ལ་མིང་ཆད་བཟོས་ན་ངས་དུས་ནམ་ཡང་ཁས་ལེན་བྱེད་གི་མ་རེད། འདི་འདྲས་སོང་ཙང་ཁེ་ན་ཌ་ལ་ཨིན་ཊ་རེ་སི་བྱས་ནས་འགྲོ་རྒྱུ་རེད། ཁེ་ན་ཌ་འགྲོ་དུས་ད་དུང་ང་ཚོ་ལ་ཆ་རོགས་མཉམ་འདེགས་ཡག་པོ་བྱས་ནས་བྱས་ཡོད་ན་འགན་འཁྱེར་མཁན་ང་ཚོ་ཁ་ཤས་ཅིག་ང་ཚོ་སྙིང་རྗེ་ཁ་ཤས་ཅིག་ཤི་མ་ཤི་དཀའ་ལས་རྒྱག་ཡོད་རེད། ད་ཕ་གིར་སླེབས་མཚན་གང་མོ་ཊ་བཏང་ལོ་ཕ་གིར་སླེབས་པ་དང་པོ་སི་ཊར་སྦྱར་ག་འགྲོ་ཞལ་འདེབས་སློང་ག་འགྲོ་ག་རེ་བྱེད་དུ་སྤྱི་ཁང་གི་དོན་དག་ལ་བྱེད་ཀྱི་ཡོད་རེད་བ། ཁ་ཤས་ཅིག་ཡག་པོ་རེ་བྱེད་མ་རེད། སྤུན་ཀྱག་ཡོད་རེད། ཁོ་རང་ཚོ་ཁེ་ན་ཌ་ལ་ཕ་མ་ཡི་འདུག་ཁ་ཤས་ལ་ང་ཚོ་ལ་གང་ཅིག་རོགས་པ་མ་བྱེད་མཁན་ཡོད། བོད་རིགས་སྤྱི་མཐུན་ཚོགས་པ་རང་ཡིན་པ་དེ་འདྲའི་འདྲ་པོ་བྱེད་ན་ཨ་ནི་ག་འདྲས་ཤིག་ཆགས་ས་རེད་དེ་ལས།